ངས་འདི་ནས་ང་ཚོ་དཔལ་ནཱ་ལེནྡྲའི་དགེ་འདུན་ཚོགས་པའི་ཚོགས་མི་ཚང་མ་ལོག་ལ་འཚམས་འདྲི་དང་བཅས་ནས་དོ་དགོང་2019ལོའི་ཕྱི་ཟླ་12པའི་ཚེས་པ་11ཉིན་མོ་དེ་རེད། ད་དང་པོ་དང་ཁ་ནུབ་དགོང་དག་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གདན་ས་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་དང་གནས་བཤད་ཟེར་ན་མི་འདུག་འོ་དེའི་སྐོར་དེ་ངོ་སྤྲོད་ཞུས་པའི་ཁྲོད་ནས་དང་པོ་ད་སྡེ་ཚན་མཐའ་མ་དེ། དང་པོ་སྡེ་ཚན་བདུན་པ་ཡན་ཆད་དེ་ཞུས་ཟིན་པ་རེད། ནང་གསེས་ཀྱི་ད་དང་པོ་སྡེ་ཚན་བརྒྱད་པ་དེ། ཨ་ནི་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་གི་གལ་གནད་ཨ་ནི་བསྐྱར་དུ་གླེང་བ་ཟེར་ཏེ་གོང་ལ་ཡིག་ཐོག་ཕུལ་བ། འོ་ད་དེའི་སྐོར་དེ་དང་པོ་སྡེ་ཚན་ནང་ངོ་སྤྲོད་ཞུ་བ་བྱས། ད་དེའི་སྐོར་དེ་ད་ལྟ་རྗེ་ཙོང་ཁ་པས་ད་ལྟ་དྲ་བའི་ནང་ལོགས་ལ་ཚིག་གཅིག་ལེགས་མཐོང་གི་རྩོམ་ཡིག་ཅིག་བཀོད་གནང་ཤག་འོ་ད་དེ་གཞི་བཞག་བྱས་ནས་ཨ་ནི་རྣམ་པ་ཚོ་ལ་ཡང་ཕྱོགས་བསྡོམས་ཟེར་མི་འདུག་ཕྱོགས་བསྡོམས་ཚུལ་དུ་དེ་ངོ་སྤྲོད་ཞུ་གི་ཡིན། ད་ང་ཚོ་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་ཆགས་སའི་ས་ཆ་འདི་ཡིས་ང་ཚོ་ནང་པའི་ལོ་རྒྱུས་ཐོག་ལ་ཡང་ཨ་ནི་ད་ཅི་གོང་ཞུས་ནང་བཞིན་བི་ཀ་མ་ལ་ཤི་ལ་ཟེར་ཡོངས་སུ་གྲགས་པའི་གཙུག་ལག་ཁང་འདི་ཨ་ནི་བོད་སྐད་ལ་ཡང་རྣམ་གླིང་ངང་ཚུལ་ཞེས་ཞུ་གི་ཡོད་རེད། དེ་ཡིས་ཕལ་ཆེར་དཔལ་ནཱ་ལེནྡྲ་དང་ཨ་ནི་མཚན་སྙན་གྲགས་མཉམ་པ་ཨ་ནི་ཁུངས་ལྡན་གྱི་ལོ་རྒྱུས་དེ་ཚོ་གཞི་བཞག་བྱས་པ་ཡིན་ན། རྒྱ་གར་ཤར་ཕྱོགས་ལ་ཡང་བྱུང་བའི་སྔོན་མ་རྒྱ་གར་གྱི་པཱ་ལའི་རྒྱལ་རབས་ཀྱི་རྒྱལ་པོ་ཨ་ནི་དྷརྨ་པཱ་ལའི་སྤྱི་ལོའི་དུས་རབས་8པའི་ནང་ལོགས་ལ་བཞེངས་པ། ཨ་ནི་རྒྱལ་པོ་དྷརྨ་པཱ་ལ་དེ་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་ནང་ལ་གསལ་བ་གཞི་བཞག་བྱས་པ་ཡིན་ན་པཱ་ལའི་རྒྱལ་རབས་ནང་ལོགས་ལ་ཡང་རྒྱལ་པོ་18བྱུང་བའི་ནང་ལོགས་ནས་རྒྱལ་པོ་བཞི་པ་དེ་ཡིན་པ། དེ་ནང་བཞིན་གྱི་ད་ལྟ་བང་གལ་ཡང་བང་ལ་དེ་ཤི་གི་རྒྱལ་རབས་ཞིབ་འཇུག་བྱེད་མཁན། ཁོང་གིས་ད་ལྟ་གསུང་རྩོམ་ད་ལྟ་བང་ག་ལའི་ལོ་རྒྱུས་ཞེས་པ་འདི་ནང་བལྟས་པ་ཡིན་ན། ཨ་ནི་ད་ལྟ་པཱ་ལའི་རྒྱལ་རབས་འདི་ལ་ཡང་རྒྱལ་པོ་17ཡོད་པའི་ནང་ལོགས་ནས་རྒྱལ་པོ་གཉིས་པ་དེ་ཡིན་པ་དེ་འཁོད་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ཀྱི་ཡིག་ཆ་གཉིས་ཀའི་ནང་ལོགས་ལ་གང་ལྟར་པཱ་ལའི་རྒྱལ་རབས་ཀྱི་ཨ་ནི་རྒྱལ་པོའི་གྲངས་ཀ་གོ་རིམ་ལ་སོགས་པ་དེ་ཚོ་ཏོག་ཙམ་མི་མཐུན་པ་ཡོད་རེད། ཡིན་པས་ན་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་ཐོག་མར་བཞེངས་མཁན་དེ་ཨ་ནི་རྒྱ་གར་རྒྱལ་པོ་དྷརྨ་པཱ་ལ་ཡིན་པ་དེ་མཐུན་པ་རབ་གཅིག་རེད། ད་གནས་བཤད་པ་ད་ལྟ་བྲམ་ཟེ་མཁས་པ་པཎྜི་ཏ་གཅིག་གིས་ཨ་ནི་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་འདི་སྔོན་མ་ཨ་ནི་མཁས་པ་འགའ་ཤས་ཀྱིས་རྒྱ་གར་ཤར་ཕྱོགས་ད་ལྟ་བི་ཧར་མངའ་སྡེའི་ཁོངས་ལ་ཡང་ད་ལྟ་བ་གལ་པུར་ཟེར་གི་དེའི་རྫོང་གི་མངའ་འོག་ལ་ཡང་ཨ་ནི་ཀ་ཧལ་དགོན་ཟེར་ཆོག་དེའི་གྲོང་ལ་ཡོད་པའི་ཨ་ནི་ས་ཆ་དེ་དང་ཡང་འགའ་ཤས་ཀྱིས་ས་ཆ་གཞན་དག་ཅིག་ཏུ་ཡིན་པ་ལ་སོགས་པ་དེ་འདྲ་གི་ངོས་འཛིན་གནང་གི་ཡོད་རེད། དེ་ནས་ཐེངས་གཅིག་མཁས་པ་གཅིག་གིས་ད་ལྟ་རྟ་ཞོན་ནས་ད་ལྟ་རྒྱ་གར་གྱི་ཨ་ནི་ཀ་ཧལ་དགོན་ཟེར་གྱི་ས་ཆ་དེ་ལ་ཡང་ཨ་ནི་ཕར་ཚུར་རྟོག་ཞིབ་བྱེད་པར་ཕྱིན་པའི་སྐབས་ལ་རྐང་པའི་འོག་ལ་ཡང་ཨ་ནི་འདྲ་མ་འདྲ་ཅིག་ཨ་ནི་ཐེབས་པ་ལ་བརྟེན་ནས་ས་འོག་ལ་ཡང་ད་དངོས་པོ་གཞན་དག་གཞན་དང་མ་འདྲ་བ་དེ་འདྲ་ཡོད་པས་ཨ་ནི་ངེས་ཤེས་རྙེད་ཟེར་མི་འདུག་རྟགས་མཚན་འདྲ་པོ་བྱུང་ནས་དེ་ནས་ད་གནའ་རྫས་སྔོག་འདོན་བྱས་པའི་ནང་ལོགས་ནས་ཨ་ནི་ནང་པའི་ད་ལྟ་ང་ཚོ་དགོན་པའི་ཟེར་མི་འདུག་ཡང་དེ་འདྲའི་གི་ཅ་དངོས་རྙིང་པ་མང་པོ་ཅིག་ཐོན་པ། དེའི་རྗེས་ལ་ཡང་མཁས་པ་གཞན་དག་གིས་ལོ་བཅུ་ཕྲག་ཙམ་ཅིག་ལ་ཡང་ཨ་ནི་ཉམས་ཞིབ་བྱས་པ། ཡང་དེ་ནང་བཞིན་གྱི་ད་ལྟ་བི་ཧར་མངའ་སྡེའི་གྲོང་ཁྱེར་ཨ་ནི་ཀ་ན་པུར་ད་ལྟ་པཊ་ན་ཟེར་དེ་ནས་ཨ་ནི་མཐོ་རིམ་སློབ་གྲྭའི་དགེ་རྒན་དང་སློབ་མ་དེ་ཚོས་ཡང་ལོ་བཅུ་ཕྲག་ཁ་ཤས་ཤིག་རིང་ག་ཉམས་ཞིབ་བྱས་པ། འོ་དེ་ཚོའི་ཐོག་ནས་ང་ཚོ་ནང་པའི་གསང་སྔགས་ཀྱི་ད་སྐུ་བརྙན་རེད། དེ་ནང་བཞིན་གྱི་གནའ་རྫས་རིང་བསྲེལ་རེད། དེ་མ་ཡིན་པའི་ང་ཚོ་བོད་པའི་ལུགས་གཞི་བཞག་གི་ད་དཔེ་ཆ་དང་ཅ་དངོས་འདྲ་མ་འདྲ་དེ་འདྲ་མང་པོ་ཅིག་ཐོན་པ་ཡིན་པ་ཡིན་ཙང་། བི་ཀ་མ་ལ་ཤི་ལ་ས་ཆ་ད་ག་རང་ཡིན་པའི་ངེས་ཤེས་རྙེད་ལ་ཡང་ག་ཟེར་ད་རྟགས་གསལ་རེད། འོ་ད་དེ་ནང་བཞིན་གྱི་བྱས་ད་ལྟ་ཕལ་ཆེར་གྱི་ཚང་མས་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་འདི་གོང་ལ་ཞུས་པའི་ས་ཆ་འདི་རྩོད་མེད་ཡོངས་གྲགས་ལ་ཡང་ཁས་ལེན་གྱི་ཡོད་རེད། དེ་ནས་ས་ཆ་འདི་ང་ཚོ་ཡོངས་གྲགས་ཆུ་མོ་གངྒཱའི་ཉེ་འགྲམ་ལ་ཡང་ཡོད་པ་ཡིན་པ་ཡིན་ཙང་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་ཆོས་འབྱུང་ནང་ལ་གསལ་བ་ཞིག་བྱས་པ་ཡིན་ན་མ་ག་དྷའི་བྱང་གི་ངོས་ཆུ་མོ་གངྒཱའི་འགྲམ་ལ་ཡང་རི་རྡོག་རྡོག་ཅིག་གི་རྩེ་ལ་ཡོད་པ་གསུངས་པ་ནང་བཞིན་བྱས་ད་ལྟའི་ནཱ་ལེནྡྲའི་གཙུག་ལག་ཁང་གི་རྗེས་ཤུལ་དང་ཕྱོགས་མཚུངས་པ་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་གི་རྗེས་ཤུལ་དེ་དབུས་ལ་ཡང་མཆོད་རྟེན་ལྟ་བུའི་རྩེ་ཕྱོགས་བཞི་ཡང་ད་ལྟ་སངས་རྒྱས་ཀྱི་ཕྱག་རྒྱ་མི་འདྲ་བ་དེ་ཚོའི་སྐུ་བརྙན་གྱི་རྗེས་ཤུལ་རེད། དེ་ནང་བཞིན་མཐའ་འཁོར་ལ་ཡང་དགེ་འདུན་པའི་བཞུགས་སའི་གྲྭ་ཤག་ལྟ་བུའི་སྐོར་བ་དེ་འདྲས་ཡོད་པ། རྒྱབ་ཕྱོགས་ལ་ཡང་སྒོ་ཆེན་ལྷག་མ་ལ་སོགས་པ་ཡོད་པ་དེ་འདྲས་ད་ང་ཚོ་ག་ཚོད་རླངས་འཁོར་ལ་ཡང་ཕྱིན་པ་ཡིན་ན་སྐར་མ་5་མ་ཟིན་ཙམ་ཞིག་ཕྱིན་པ་ཡིན་ན་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་གསུངས་པ་ནང་བཞིན་ཇི་མ་ཇི་བཞིན་གནས་དེ་རི་གཅིག་གི་སྒང་ལ་ཆགས་ཡོད་པ་མཇལ་རྒྱུ་ཡོད་རེད། དེའི་སྐོར་ལ་ཡང་ཞིབ་འཇུག་གནང་མཁན་ཚོས་བི་ཀ་མ་ལ་ཤི་ལ་ཆགས་སའི་ས་གནས་དེ་འདྲ་ཅིག་ཡོད་པ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པའི། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ལ་ཡང་ཁུངས་བཅོལ་ཡོད་ས་རེད། གཅིག་བྱས་པ་ཡིན་ན་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་དེ་ལ་ཡང་ཁུངས་བཅོལ་བ་ཡིན་སྲིད་ཀྱི་རེད། དེ་ནས་རི་སྦུག་པོ་དེའི་མཐའ་འཁོར་ལ་ད་ལྟ་གསང་སྔགས་ཀྱི་ལྷ་ཁང་གང་ཡིན་ག་འདྲ་ཡིན་མིན་དེ་ངོས་འཛིན་བྱེད་དཀའ་ལས་ཁག་པོ་ཡོད་པའི་གང་ལྟར་རྡོ་སྐུ་རྙིང་པ་ཆག་རོ་མང་པོ་ཡོད་པ་དེ་ནང་བཞིན་གྱི་རྗེ་བཙུན་སྒྲོལ་མའི་ཕལ་ཆེར་སྐུ་ཡིན་ས་རེད་སྙམ་པའི་དེ་འདྲ་གི་སྐུ་བརྙན་གཞན་ཡང་ད་གྲུབ་ཐོབ་དེ་ཚོ་བསྙེན་སྒྲུབ་ལ་སྐུ་མཚམས་ལ་བཞུགས་ས་ཡིན་པའི་རྣམ་པ་ལྟ་བུའི་དེ་འདྲ་གི་བྲག་ཕུག་ངོ་མཚར་ཅན་དེ་འདྲའི་མི་ཉུང་བ་ཅིག་མཇལ་ཡ་འདུག། དེ་ནང་བཞིན་གྱི་བྲམ་ཟེ་པཎྜི་ཏ་ཁོང་གི་ཨ་ནི་རིལ་བུ་དེ་སྤྱི་ཡོངས་ང་ཚོ་གནའ་བོའི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ཐོག་མར་ཆགས་སའི་ཨ་ནི་ལྟེ་བ་དེ་རི་བོང་བུ་དེ་ཡིན་པ། ཨ་ནི་གཞན་ད་ལྟ་ང་ཚོའི་ནཱ་ལེནྡྲའི་རྗེས་ཤུལ་དང་ཨ་ནི་འདྲ་པོ་ཡོད་པའི་ང་ཚོ་གྱང་ཤུལ་ལ་སོགས་པ་དེ་ཚོ་ཕྱིས་སུ་རིམ་པས་ཨ་ནི་རྒྱ་སྐྱེད་བྱས་ནས་གྲུབ་པ་ཅིག་ཆགས་ཡོད་རེད། ཨ་ནི་རི་བོང་བུ་དེ་ནས་དེའི་སྔོན་ལ་ཡང་ང་ཚོ་ད་ཞིང་ལས་བྱེད་མཁན་དང་ཨ་ནི་ཁང་པ་རྒྱག་མཁན་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་གནའ་རྫས་ངོ་མཚར་ཅན་དེ་འདྲ་མང་པོ་ཅིག་དེའི་འོག་ནས་རྙེད་སོན་བྱུང་རྗེས་དེ་ཚོ་རྗེས་ལ་ཡང་ད་གཞན་དག་ལྷ་ཁང་རྙིང་བཟོ་རྒྱག་མཁན་ཕར་བཙོངས་ནས་ཨ་ནི་གཞུང་གིས་བདག་པོ་རྒྱག་མ་ཐུབ་པ། དེ་ནང་བཞིན་གྱི་ད་ལྟ་བི་ཀ་མ་ལ་ཤཱི་ལའི་ཨ་ནི་གཙུག་ལག་ཁང་གི་རྒྱ་ཁྱོན་གྱི་བྱས་པ་ཡིན་ན་དཔེར་ན་ཨེ་ཀར་600་ལྷག་ཙམ་ཅིག་ཟིན་གྱི་ཡོད་རེད། ད་ད་ལྟའི་བར་ཡང་ད་ལྟ་གནའ་རྫས་སྔོག་འདོན་བྱས་པའི་ནང་ལོགས་ནས་ཨེ་ཀར་100་ལྷག་ཙམ་ཅིག་མ་གཏོགས་ཨ་ནི་ས་འོག་གི་ད་ལྟ་གནའ་ཤུལ་དེ་ཚོ་སྔོག་འདོན་བྱེད་ཐུབ་ཡོད་མ་རེད། དེའི་རྒྱུ་མཚན་གཙོ་བོ་དེ་ད་ལྟ་དགོན་པའི་ཤུལ་དེ་ཚོ་ད་ལྟ་ས་འོག་ལ་ཡང་ཨ་ནི་ནུབ་ཟིན་པ་མ་ཟད་ཨ་ནི་དེའི་ཐོག་ལ་ཡང་ད་ལྟ་ང་ཚོ་གྲོང་ཚོའི་ཁང་པ་མང་པོ་གྲོང་སྡེ་ལ་སོགས་པ་དེ་འདྲས་ཆགས་ཟིན་པ། ཨ་ནི་འགའ་ཤས་ལ་ཡང་ཨ་ནི་ཞིང་ཁ་བཏབ་པ་ཞིང་ཁའི་འོག་ལ་ཡང་ཉི་ནུབ་བསྡད་པ། འོ་དེ་འདྲས་བྱས་ནས་སྔོག་འདོན་བྱས་པ་དེ་ཚོས་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་རྗེས་ཤུལ་ཡིན་པའི་ཡང་དཔང་རྟགས་གསལ་པོ་སྟོན་གྱི་ཡོད་པ་ལ་སོགས་པ། འོ་དེ་འདྲ་ཡིན་དུས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ཆགས་སའི་ས་ཆ་དེ་ལ་ཡང་ཐོག་མར་ང་ཚོ་ནང་པའི་ཨ་ནི་གསང་སྔགས་དར་ཁྱབ་བྱུང་བ་ལ་བརྟེན་ནས་ཧིན་དུའི་གསང་སྔགས་དར་བའི་ཨ་ནི་རྣམ་པ་བྱས་ཡོད་རེད། ཡང་ན་ཧིན་དུའི་གསང་སྔགས་དར་བ་ལ་བརྟེན་ནས་ནང་པའི་གསང་སྔགས་དར་བའི་རྣམ་པ་བྱས་ཡོད་རེད་ཅེས་ཨ་ནི་བྲམ་ཟེ་ལ་སྐད་ཆ་དྲིས་པའི་སྐབས་ལ་ཁོང་གིས་ཧིན་དུའི་གསང་སྔགས་དར་བ་ལ་བརྟེན་ནས་ནང་པའི་གསང་སྔགས་དར་བའི་རྣམ་པ་བྱས་ཡོད་རེད་གསུངས་ཀྱི་འདུག་དེ་འདྲ་ཡིན་དུས་དེའི་རྒྱུ་མཚན་གྱིས་ཨ་ནི་ས་གནས་ཀྱི་མི་ཚོའི་ངག་རྒྱུན་ལ་ཆ་བཞག་པ་ཡིན་ན་གནའ་རབས་ཀྱི་དུས་ལ་ཡང་ཨ་ནི་ད་ལྟ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ཆགས་སའི་ས་ཆ་དེ་ལ་ཡང་ཧིན་དུའི་གསང་སྔགས་ཧ་ཅང་གི་ཤུགས་ཆེན་པོ་དར་ནས་མི་གསོན་པོ་ལ་ཡང་ཨ་ནི་དམར་མཆོད་བྱེད་པའི་ལུགས་སྲོལ་ཤུགས་ཆེན་པོ་ཡོད་པ། ཨ་ནི་ཕྱིས་སུ་ས་ཆ་དེའི་སྐབས་ལ་ཡང་དབང་སྒྱུར་བྱེད་མཁན་གྱི་རྒྱལ་པོ་གཅིག་གིས་ཨ་ནི་བཙུན་མོ་དེ་ནང་པའི་ཆོས་ལ་ཞུགས་བྱས་ཨ་ནི་དམར་མཆོད་བྱེད་ཡ་ལ་སོགས་པ་དེ་ཚོ་ཕར་བཀག་ནས་སྐྱེ་བོ་དེ་ཚོས་ཨ་ནི་ད་ལྟ་བཙུན་མོ་དེ་ལ་ཧ་ཅང་གི་མོས་གུས་དང་ཨ་ནི་སྙིང་རྗེ་ལྷག་མོ་བྱས་དེ་འདྲས་ཀྱི་འབོད་སྲོལ་བྱུང་བ་ལོ་རྒྱུས་ཡོད་རེད། དེ་ནས་བཟུང་བ་ཞིག་གི་རིམ་པས་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་དང་དེ་ནང་བཞིན་གྱི་དེའི་ནང་ནས་གསང་སྔགས་ཀྱི་བསྟན་པ་ཧ་ཅང་གི་ཤུགས་ཆེན་པོ་དར་བའི་བཤད་སྲོལ་དེ་འདྲ་ཡོང་གི་འདུག་འོ་དེ་འདྲ་བྱས་ནས་གང་ལྟར་རྒྱ་གར་ནང་ལོགས་ལ་ནང་པའི་ལོ་རྒྱུས་སྨྲ་བ་ཕལ་མོ་ཆེ་ཨ་ནི་ཡོངས་གྲགས་མཐུན་པ་བྱས་ནས་གང་ལྟར་ནང་པའི་གསང་སྔགས་དེ་སྤྱི་ལོའི་དུས་རབས་7པ་དང་དུས་རབས་8པ་དེའི་ཡས་མས་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་དར་འགོ་ཚུགས་པ་རེད། དེ་ནང་བཞིན་གྱི་ད་ལྟ་དམངས་ཁྲོད་ལ་ཡང་ཧ་ཅང་གི་རྒྱ་ཆེན་པོ་དར་བ་བྱུང་རབས་ལོ་རྒྱུས་དེ་རྒྱ་གར་གྱི་རྒྱལ་པོ་པཱ་ལའི་རྒྱལ་རབས་སྐབས་ལ་ཡང་ཨ་ནི་ཡིན་པ་ལ་ངོས་འཛིན་བྱེད་ཡོད་རེད། གསང་སྔགས་བསྟན་པ་དེ་དཔེ་ཆ་བཞག་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལྟ་བུ་ལ་ཆ་མཚོན་པ་ཡིན་ནའི་ཨ་ནི་ཕྱིས་སུ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་བཞེངས་ཟིན་པའི་རྗེས་ལ་མ་གཏོགས་དེའི་སྔོན་ལ་ཡང་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཤུགས་ཆེན་ནང་པའི་མཁས་པ་ཆེན་པོ་གྱུར་པ་དཔེར་ན་རྒྱ་ནག་གི་ཚངས་སྲས་བླ་མ་ལ་སོགས་པ་དེ་ཚོའི་རྣམ་ཐར་ནང་ལོགས་ལ་ཨ་ནི་གསང་སྔགས་ལ་ཡང་སློབ་སྦྱོང་བྱེད་སྲོལ་ཡོད་པ་དེ་འདྲའི་ཟུར་ཙམ་ཡང་གསལ་ཡོད་མ་རེད། ག་ཚོད་འདི་ལ་ནཱ་ལེནྡྲ་ལ། དེ་ཡིན་དུས་ནཱ་ལེནྡྲ་ལ་ཡང་ཨ་ནི་ཐོས་བསམ་གནང་མྱོང་བའི་གྲུབ་ཐོབ་འགའ་ཞིག་གིས་ཨ་ནི་རྣམ་ཐར་ནང་ལོགས་ཆ་བཞག་པ་ཡིན་ན་ནཱ་ལེནྡྲའི་གཙུག་ལག་ཁང་ནས་ཕར་ཐོན་ནས་ཕྱི་ལ་ཨ་ནི་གསང་སྔགས་ཀྱི་བླ་མ་དང་གདམས་པ་ལ་གདམས་པ་སྩལ་བའི་ཚུལ་ལ་སོགས་པ་དེ་འདྲས་གསལ་ཡོད་རེད། དེ་ནང་བཞིན་གྱི་ནཱ་ལེནྡྲའི་གཙུག་ལག་ཁང་རང་ལ་ཡང་བཞུགས་བྱས་ཨ་ནི་བླ་མ་བསྟེན་ནས་གྲུབ་པ་ཐོབ་པ་ལ་སོགས་པ་དེ་འདྲས་ཕལ་ཆེར་ལོ་རྒྱུས་དེ་ནང་ལ་དེ་འདྲ་གསལ་གྱི་མི་འདུག་ཡིན་པ་ཡིན་ན་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ག་ཚོད་རེད། བཞེངས་པའི་དུས་ཚོད་ད་དུས་ཚོད་མཚུངས་པ་མཉམ་པ་དེའི་ཙམ་ལ་ཡང་བྱོན་པའི་ད་རྒྱ་ནག་ལ་ཡང་ད་ལྟ་གསང་སྔགས་སྤེལ་བའི་སློབ་དཔོན་ཨ་ནི་གསུམ་དེ་ཚོས་ད་ནཱ་ལེནྡྲ་ཡིན་པའི་ལོ་རྒྱུས་ཡོད་པ་ཡིན་ཙང་ཡང་སྙིང་ཐོག་མར་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ཡང་ཨ་ནི་གསང་སྔགས་དར་རྒྱས་ཆེན་པོ་བྱུང་བ་དེའི་ཨ་ནི་ཤུགས་རྐྱེན་གྱི་དབང་གིས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་གསང་སྔགས་དར་བ་མིན་འགྲོ། ཡང་ན་གཙུག་ལག་སློབ་གཉེར་ཁང་གཉིས་ཀ་ལ་ཡང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དང་ནཱ་ལེནྡྲ་ཟེར་གྱི་ཡོད་རེད། ད་དེ་གཉིས་ཀ་ལ་ཡང་དུས་མཉམ་ལ་ཡང་ཨ་ནི་གསང་སྔགས་ཀྱི་ད་བསྟན་པ་དར་ཟེར་ནས་མི་འདུག་ཉམས་བཞེས་གནང་ཡ་དང་སློབ་སྦྱོང་བྱེད་ཡ་ལ་སོགས་པ་དེ་ཚོ་དར་བ་ག་རེ་ཡིན་མིན་ལོ་རྒྱུས་ཡིག་ཆ་ཁུངས་ལྡན་དེ་འདྲས་ཐོབ་ན་ང་ཚོས་དཔྱད་པ་བྱེད་དགོས་རེད། གང་ལྟར་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་མི་འདྲ་བ་ཨ་ནི་ཐོག་མར་བཞེངས་པའི་སྐབས་ལ་ཆ་བཞག་པ་ཡིན་ན་མདོ་སྔགས་གཉིས་ཀ་ཨ་ནི་དེ་ཡང་གཙོ་བོ་སྔགས་ལ་ཐོས་བསམ་སློབ་གཉེར་བྱེད་སའི་གཙུག་ལག་ཁང་ལ་དམིགས་བྱས་བཞེངས་པ་ཡིན་ས་རེད། དེའི་རྒྱུ་མཚན་དེ་ཡིས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་བཞེངས་མཁན་དེ་རྒྱ་གར་རྒྱལ་པོ་དྷརྨ་པཱ་ལ། ཁོང་ད་ལྟ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ནས་སློབ་དཔོན་སེང་གེ་བཟང་པོ་དང་ཨ་ནི་སློབ་དཔོན་སེང་གེ་བཟང་པོའི་སློབ་མ་ཨ་ནི་སློབ་དཔོན་ཡེ་ཤེས་ཞབས་གཉིས་ཀྱི་སློབ་མ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་རྒྱ་གར་ད་ལྟ་ཁ་ད་ཇོ་ནང་ཆོས་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་གི་ནང་ལོགས་ལ་ཨ་ནི་སེང་བཟང་དང་སློབ་དཔོན་ཡེ་ཤེས་ཞབས་བླ་མར་བསྟེན་ནས་ཨ་ནི་ཤེར་ཕྱིན་དང་དཔལ་གསང་བ་འདུས་པ་ལ་སོགས་པ་ཕྱོགས་ཐམས་ཅད་ལ་ཡང་ཨ་ནི་གང་བ་མཛད་ཡ། དེ་ནང་བཞིན་གྱི་གསང་བ་འདུས་པ་དང་ཕར་ཕྱིན་ཞེས་པའི་པཎྜི་ཏ་ཨ་ནི་གྲལ་མགོ་ལ་འཇོག་ཡ་ལ་སོགས་པ་དེ་འདྲ་གི་སྲོལ་བྱུང་བ་རེད་ཅེས་གསུངས་བཞག་དེ་ནང་བཞིན་གྱི་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་འདི་ང་ཚོ་གསང་འདུས་ཡེ་ཤེས་ཞབས་ལུགས་ཀྱི་ཨ་ནི་ཐོག་མར་སྲོལ་གཏོད་པ་པོ་ཡིན་པ། དེ་ནང་བཞིན་གསང་སྔགས་ཀྱི་ལོ་རྒྱུས་ཐོག་ལ་ཆ་བཞག་པ་ཡིན་ན་མགོན་པོ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པ་ཁོང་གི་ ཁོང་རྣམ་པའི་ལོ་རྒྱུས་དངོས་ལ་ཡོད་པ་ཡིན་ནའི་གང་ལྟར་དེ་དག་དང་ཨ་ནི་གསང་སྔགས་ཀྱི་འགྲེལ་བ་ལོ་རྒྱུས་ཁུངས་ལྡན་ལ་འཁོད་པ་ཡོད་མ་རེད། དེ་ཡིན་དུས་ཨ་ནི་གྲུབ་ཆེན་ས་ར་ཧ་དང་ཨིནྡྲ་བོ་དྷི་དེ་ནང་བཞིན་གྱི་ལོ་ཊི་ནག་གསུམ་ལ་སོགས་པ། འོ་ད་དེ་ཚོའི་ཁུངས་ལྡན་ལོ་རྒྱུས་ཨ་ནི་ཡི་གེ་རྙིང་པ་དེ་ཚོ་ལ་ཡང་འཁོད་མེད་པ་ཡིན་པ་ཡིན་ཙང་ནང་པའི་གསང་སྔགས་དེ་ཚོ་སྤྱི་ཡོངས་ང་ཚོ་སློབ་དཔོན་གྱི་ལོ་རྒྱུས་ཐོག་གསལ་པོར་འཁོད་པ་དང་ཨ་ནི་ཁ་གསལ་ཤོས་གཅིག་དེ་ཕལ་ཆེར་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཡིན་ས་རེད། གསལ་པོར་འཁོད་པ་དང་དང་ཤོས་དེ་ང་ཚོ་གསང་འདུས་ཡེ་ཤེས་ཞབས་ལུགས་ཀྱི་འབྱུང་ཁུངས་ཀྱི་སློབ་དཔོན་དེ་ནི་སངས་རྒྱས་ཡེ་ཤེས་ཡིན་ས་རེད་ཅེས། དེ་ནས་ད་ལྟ་པཱ་ལའི་རྒྱལ་རབས་ཀྱི་སྐབས་ལ་རྒྱ་གར་ལ་ད་ལྟ་ཁ་ཆེའི་དམག་ཨ་ནི་སླེབས་ཟིན་པ་རེད། དེ་འདྲ་ཡིན་དུས་པཱ་ལའི་རྒྱལ་པོ་དེ་ཚོ་རྒྱ་གར་རྒྱལ་ཡོངས་དང་རྒྱ་གར་གྱི་ས་ཆ་ཧྲིལ་པོ་ལ་ཡང་ད་ལྟ་དབང་བསྒྱུར་བྱེད་མཁན་མ་རེད། ཡིན་པ་ཡིན་ནའི་གང་ལྟར་གུཔྟའི་རྒྱལ་རབས་ཨ་ནི་ཉམས་པའི་རྗེས་ལ་རྒྱ་གར་ཡུལ་དབུས་ལ་ཡང་ད་ཡོངས་སུ་གྲགས་པ་དེ་ནང་བཞིན་རྒྱ་གར་ཤར་ཕྱོགས་ལ་སོགས་པ་དེ་ཚོ་ལ་ཡང་ད་དབང་བསྒྱུར་བྱེད་མཁན་གཙོ་བོ་དེ་རྒྱ་གར་གྱི་ད་ལྟ་པཱ་ལའི་རྒྱལ་རབས་དེ་ཚོ་ཆགས་བསྡད་ཡོད་རེད། ད་པཱ་ལའི་རྒྱལ་རབས་དེ་ཚོས་ཨ་ནི་བི་ཀ་མ་ལ་ཤི་ལ་གཙུག་ལག་ཁང་ཙམ་མ་ཡིན་པར་དཔལ་ནཱ་ལེནྡྲ་དེ་ཚོ་ལ་ཨ་ནི་གཟིགས་རྟོག་དང་ཉམས་གསོ་གནང་ཡོད་རེད། དེ་ཙམ་མ་ཟད་ཨ་ནི་ཨུ་དན་ཏ་པུ་རི་ལ་སོགས་པ་ནང་པའི་གཙུག་ལག་ཁང་གཞན་དག་དེ་ཚོ་ཡང་ཨ་ནི་རྒྱལ་པོ་དེ་ཚོའི་སྐབས་ལ་བཞེངས་པའི་ལོ་རྒྱུས་ཡོད་རེད། དེའི་ཐོག་ལ་ཡང་རྒྱ་གར་གྱི་ནང་པའི་གཙུག་ལག་སློབ་གཉེར་ཁང་ཨ་ནི་སྙན་གྲགས་ཆེ་ཤོས་ལྔ་ཡོད་པའི་ནང་ནས་ཕལ་ཆེ་བ་དེ་ཨ་ནི་པཱ་ལའི་རྒྱལ་རབས་ཀྱིས་བཞེངས་པའི་ལོ་རྒྱུས་གསལ་པོ་ཅིག་འཁོད་ཡོད་རེད། ཨོ་དེ་འདྲ་ཡིན་དུས་ཕལ་ཆེར་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་ཤུགས་རྐྱེན་ཡིན་པ་འདྲ་པོ་ཅིག་ཡོད་རེད། ཨོ་དེ་ནས་བཟུང་བ་ཅིག་གིས་ཨ་ནི་རྒྱ་གར་ནང་ལོགས་ལ་ནང་པའི་སློབ་དཔོན་ཨ་ནི་དབུ་སེམས་གཉིས་ཀྱི་གྲུབ་མཐའ་ག་རེ་ཡིན་པ་ཡིན་ནའི་ད་དབུ་མ་པ་དང་སེམས་ཙམ་པ་དེ་འདྲའི་གི་གྲུབ་མཐའ་འཛིན་མཁན་ག་རེ་ཡིན་པ་ཡིན་ནའི་གང་ལྟར་གསང་སྔགས་ལ་ཡང་ཨ་ནི་མ་ཞུགས་པ་མེད་པ་ལྟ་བུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བི་ཀ་མ་ལ་ཤི་ལ་ནས་ཨ་ནི་ཡིན་པར་ངེས་པའི་ཨ་ནི་མཁས་པ་གྲགས་ཆེ་བ་དེ་ཚོ་ཆ་བཞག་པ་ཡིན་ན་ཨ་ནི་ཁ་སང་ང་ཚོ་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་གི་གདན་རབས་རིམ་པ་བྱས་ནས་ངོ་སྤྲོད་ཞུས་པ་རེད། ཨོ་དེ་ནང་བཞིན་རེད། དཔེ་ཆ་བཞག་པ་ན། སློབ་དཔོན་སངས་རྒྱས་ཡེ་ཤེས། རྒྱལ་བ་བཟང་པོ། བྲམ་ཟེ་སློབ་དཔོན་དཔལ་བརྩེགས། སྐལ་ལྡན་གྲགས་པ། ཀུན་དགའ་སྙིང་པོ། ཞི་བ་འཚོ། ཛེ་ཏཱ་རི། ཤེས་བྱའི་བློ་གྲོས། དེ་ནང་བཞིན་གྱི་རིན་ཆེན་རྡོ་རྗེ། དཔལ་ནཱ་རོ་པ། ཤཱནྟི་པ། མཻ་ཏྲི་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། དཔེ་མེད་མཚོ། ཨ་བྷ་ཡ་ཀ་ར་གུཔྟ། འཇིགས་མེད་འབྱུང་གནས་སྦས་པ། དེ་ནང་བཞིན་གྱི་པཎྜི་ཏ་འབུམ་ཕྲག་གསུམ་པ། རཏྣ་རཀྵི་ཏ་ལ་སོགས་པ་ཡིན་ཆགས་བསྡད་ཡོད་རེད། དེ་ཚོའི་ནང་ལོགས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་དུ་ཕེབས་རྗེས་ཧ་ཅང་གི་ཁོང་པཎྜི་ཏ་སྙན་གྲགས་ཆེན་པོ་ཡིན་པ་ཡིན་ཙང་ཤུགས་རྐྱེན་ཆེན་པོ་ཡོད་པའི་དབང་གིས། ད་ལྟ་ཆ་བཞག་པ་ནི་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་སྐོར་ལ་ཡང་ཨ་ནི་ཉམས་ཞིབ་བྱེད་མཁན་མང་ཤོས་མང་པོས་ད་གལ་གནད་ཆེ་ཤོས་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་ཨ་ནི་ངོས་འཛིན་གནང་གི་འདུག་དོན་ལ་ཡང་ད་ལྟ་པཎྜི་ཏ་དྷ་ན་ཤི་ལས་ཨ་ནི་བོད་ལ་ཕེབས་བྱས་ཨ་ནི་སྐུ་གཤེགས་ཁ་ལ་མ་དེ་ལ་ཨ་ནི་ང་ལྟ་བུ་མཁས་པ་ཆེན་པོ་དེ་ནས་བོད་མཐའ་འཁོབ་ལ་ཡང་ཨ་ནི་ཤི་དགོས་པ་བྱུང་སོང་བྱས་ནས་གསུངས་ནས་གང་ལྟར་ཐུགས་ཕམ་སྣང་གནང་བ། ཐུགས་ཕམ་སྣང་གནང་བ་དེ་ཚོའི་སྐོར་དེའི་མཁན་ཆེན་བོ་དྷི་ས་ཏྭ་དང་དེ་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་སོགས་པ་ཁོང་ཚོས་ད་བོད་ལ་ཡང་ཨ་ནི་ཕེབས་རོགས་གནང་ཞུས་པའི་སྐབས་ལ་ཨ་ནི་མཁན་ཆེན་བོ་དྷི་ས་ཏྭས་སྡོམ་པ་གཙང་མ་དེ་ནང་བཞིན་གྱི་ཇོ་བོ་རྗེ་སེམས་བཟང་པོ་ཡིན་པ་འོ་དེ་འདྲ་གསུངས་པ་ཙམ་མ་གཏོགས་ཨ་ནི་མཁས་པའི་ཨ་ནི་མཐོང་མ་གནང་བ་ནང་བཞིན་བྱས་ཏེ་ཇོ་བོ་རྗེ་དེ་མཁྱེན་རྒྱ་དང་ཨ་ནི་དག་སྣང་ཆེ་བ་ཙམ་དང་ཨ་ནི་བོད་ལ་ཡང་བཀའ་དྲིན་ཆེ་བ་ཙམ་མ་གཏོགས་མཁས་པའི་རྣམ་དཔྱོད་དེ་ད་ལྟ་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་གི་མཁས་པའི་ནང་ནས་དཔལ་ནཱ་རོ་པ། སློབ་དཔོན་ཤཱནྟི་པ། ངག་དབང་གྲགས་པ། ཨ་བྷ་ཡ་ཀ་ར་གུཔྟ་ལ་སོགས་པ་ཁོང་ཚོ་བྱས་པ་ཡིན་ན་འགྲན་ཟླ་བྲལ་བ་དེ་འདྲའི་རྒྱ་གར་ལ་ཡང་ཡོངས་སུ་གྲགས་པ་དེ་འདྲ་མང་པོ་ཡོད་རེད། ད་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་ནས་བརྒྱུད་བྱས་བོད་ལ་ཡང་ཨ་ནི་གཙོ་བོ་གསང་སྔགས་དར་བ་ཡིན་པ་ཡིན་ཙང་དེ་ལ་བརྟེན་ནས་ང་ཚོ་སྤྱི་ཡོངས་ནང་པ་སྤྱིའི་ལོ་རྒྱུས་དབང་དུ་བྱས་པ་ཡིན་ན་ཐོག་མར་རྒྱ་གར་འཕགས་པའི་ཡུལ་གྱི་ད་ཡུལ་དབུས་ཀྱི་རྒྱལ་པོ་རེད། དེ་ནང་བཞིན་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་རྒྱལ་པོ་དེ་ཚོའི་བར་ལ་ཡང་ཨ་ནི་འབྲེལ་བ་ཆེན་པོ་བྱུང་བ་ཡིན་པ་ཡིན་ཙང་ཨ་ནི་འཛམ་གླིང་ནང་ནས་ལྷོ་ཤར་ཨེ་ཤེ་ཡའི་ལུང་པ་དེ་ཚོའི་ནང་ལོགས་ལ་ཉན་ཐོས་ཀྱི་ཐེག་པ་གཙོ་བོ་དར་རྒྱས་བྱུང་བ་རེད། དེའི་རྗེས་ལ་ཡང་རྒྱ་གར་གྱི་བྱང་གི་ཁུལ་ལ་ཡང་བྱུང་བའི་ད་ལྟ་ཀུ་ཤན་རྒྱལ་རབས་དེ་ཚོ་བརྒྱུད་བྱས་ཨ་ནི་ཐེག་པ་ཆེན་པོའི་བསྟན་པ་རྒྱ་གར་ནས་རྒྱ་ནག་ལ་ཡང་དར་རེད། དེ་ལ་བརྟེན་ནས་རྒྱ་ནག་གི་ཨ་ནི་བཙུན་པ་མང་པོ་ཅིག་རྒྱ་གར་འཕགས་པའི་ཡུལ་ལ་ཡང་ཕེབས། ཨ་ནི་དེ་ནང་བཞིན་གྱི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཐོས་བསམ་སློབ་གཉེར་གནང་། ཨ་ནི་ནཱ་ལེནྡྲ་ནས་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་རྒྱ་ནག་ནས་ཕེབས་པའི་ད་ལྟའི་ནང་པའི་བཙུན་པ་དེ་ཚོ་བཞུགས་སར་ཡང་ཨ་ནི་རྒྱལ་པོས་དམིགས་བསལ་གྱི་ས་ཆ་གནང་སོགས་དེ་འདྲའི་བྱུང་རབས་ལོ་རྒྱུས་ནང་ལ་འཁོད་ཡོད་རེད། དེ་ཡིན་དུས་ཨ་ནི་ད་དུང་དེར་ཡང་ཨ་ནི་རྒྱལ་པོས་ཆོས་གཞིས་ལ་སོགས་པ་དེ་འདྲ་གནང་བའི་གནས་ཚུལ་དེ་ཚོ་རྒྱ་ནག་གི་བཙུན་པ་ཡིད་བཞིན་གྱིས་བརྩམས་པའི་ལམ་ཡིག་ནང་ལ་གསལ་ཡོད་རེད། དེ་ནང་བཞིན་གྱི་དུས་ཕྱིས་སུ་ང་ཚོ་བོད་ལ་ཡང་ཨ་ནི་ནང་པའི་བསྟན་པ་དར་དང་ཨ་ནི་རྒྱ་གར་དུ་གསང་སྔགས་དར་བ་དེ་ཚོ་ཕལ་ཆེར་དུས་མཉམ་ཡིན་པ་ཡིན་ཙང་ཨ་ནི་བོད་ལ་ཡང་ཨ་ནི་དཔལ་ནཱ་ལེནྡྲ་ལ་ཨ་ནི་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་དེ་ཕལ་ཆེར་འབྲེལ་བ་ཆེ་བ་བྱུང་ཡོད་པའི་བཟོ་ཞིག་འདུག་དཔེ་ཆ་བཞག་པ་ཡིན་ན་བོད་ནས་ཐོས་བསམ་སློབ་གཉེར་གནང་གར་ཕེབས་མཁན་དེ་ཚོའི་ཆེད་དུ་ཨ་ནི་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་ལ་ཡང་དམིགས་བསལ་གྱི་ཨ་ནི་གནས་ཁང་ཡོད་པའི་ལོ་རྒྱུས་ཡོད་རེད་ཟེར་བ། ང་ཚོ་བོད་པའི་པཎྜི་ཏ་དང་ལོ་ཙཱ་བ་ལ་སོགས་པ་དེ་ཚོ་སློབ་གཉེར་གནང་སའི་ཁང་པ་ལོགས་སུ་ཡོད་པ། གནས་ཁང་དེ་པི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ཨ་ནི་སྒོ་ཆེན་གྱི་ནང་ལོགས་ལ་ཡོད་པ་ཡིན་པ་ཡིན་ཙང་ཨ་ནི་ནག་ཚོ་ལོ་ཙཱ་བ་ཨ་ནི་ཀོ་ཀོ་དང་བཅས་པ་ཁོང་རྣམ་པ་ཚོས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཡང་གདན་འདྲེན་ཞུ་བའི་སྐབས་ལ་ཆ་བཞག་པ་ཡིན་ན་དགོང་མོ་ད་ག་རང་ལ་ཡང་ཨ་ནི་བོད་ཀྱི་གནས་ཁང་དེ་ལ་ཕེབས་བྱས་ཨ་ནི་བཞུགས་པའི་ལོ་རྒྱུས་དེ་ཚོ་གསལ་ཡོད་རེད། ད་ལྟ་པི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ཨ་ནི་རྗེས་ཤུལ་གྱི་ཟུར་གཅིག་ལ་ཆ་བཞག་པ་ཡིན་ན་བོད་པའི་ད་ལྟ་ཅ་དངོས་འདྲ་མ་འདྲ་དེ་ནང་བཞིན་གྱི་བོད་ཡིག་གི་དཔེ་ཆ་དེ་འདྲའི་ཨ་ནི་རྙེད་སོན་བྱུང་བ་དེ་ཚོ་ལ་བལྟས་པ་ཡིན་ན་ཉམས་ཞིབ་འདི་འདྲ་གི་ཁང་ཤུལ་དེ་ང་ཚོ་སྔས་མ་བོད་པའི་མཁས་པ་དེ་ཚོ་བཞུགས་ས་ཡིན་པ་ལ་ཡང་ཨ་ནི་ངོས་འཛིན་གནང་གི་ཡོད་རེད་གནང་གི་འདུག་དེ་ནང་བཞིན་སྔས་མ་རྒྱ་ནག་ནས་ཕེབས་པའི་ད་ལྟ་ཤུན་ཙང་ཡང་ན་ཐང་སན་བླ་མ་ནཱ་ལེནྡྲ་ལ་ཡང་ད་མཁས་བཞུགས་བྱས་སློབ་གཉེར་གནང་མཁས་པའི་དབང་པོར་གྱུར་པ་ནང་བཞིན་བྱས་བོད་ནས་ཡང་ང་ཚོ་པི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ཕེབས་པའི་སློབ་གཉེར་བ་དེ་ཚོས་མཁས་པ་ཆེན་པོ་ཆགས་ནས་ཨ་ནི་དེ་ཚོ་ལ་ཡང་ཚང་མས་ཨ་ནི་བརྩི་མཐོང་ཆེན་པོ་ཞུས་ཡོད་པའི་རྣམ་པ་དེ་ནི་གསལ་པོ་འདུག་ཅེས་རྒྱ་གར་ནང་པའི་མཁས་དབང་ཅིག་གིས་ཨ་ནི་རྒྱ་གར་གྱི་ནང་པའི་གྲྭ་པ་དང་དགོན་སྡེ་ཟེར་ཡག་གི་དེ་འདྲས་ཀྱི་དེབ་ནང་ལ་ཡང་ཨ་ནི་བྲིས་གནང་བཞག་དེ་ཕལ་ཆེར་བདེན་པ་རེད། གང་ཡིན་ཟེར་ན་ཁམས་མི་ཉག་ནས་ཡིན་པའི་ད་ལྟ་རྩ་མི་ལོ་ཙཱ་བ་སངས་རྒྱས་གྲགས་པ་ལ་ཆ་མཚོན་པ་ཡིན་ན་ཕྱིས་སུ་པི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ཨ་ནི་ཉམས་རྒུད་ཕྱིན་པའི་རྗེས་ལ་ཡང་ཨ་ནི་རྡོ་རྗེ་གདན་གཙུག་ལག་ཁང་ལ་སོགས་པ་དེ་ཚོ་དར་རྒྱས་ཨ་ནི་ཤུགས་ཆེ་ཙམ་བྱུང་བའི་སྐབས་ལ་ཨ་ནི་རྡོ་རྗེ་གདན་གཙུག་ལག་ཁང་གི་མཁན་པོ་ལ་ཡང་བསྐོ་བཞག་གནང་། མཁན་པོའི་ཐུགས་འགན་བཞེས་ནས་གང་ལྟར་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་གཉིས་ཀ་རུ་ལ་ཧ་ཅང་གི་མཛད་འཕྲིན་རྒྱས་པོ་བྱུང་བ་རེད། ཨ་ནི་ཁོང་གི་སློབ་མ་ད་ལྟ་སློབ་དཔོན་དབྱིག་གཉེན་དང་ཨ་ནི་མཁྱེན་རྒྱ་མཉམ་པར་གྲགས་པ་སློབ་དཔོན་ཨ་བྷ་ཡ་ཀ་ར་གུཔྟ། སློབ་དཔོན་འཇིགས་མེད་འབྱུང་གནས་སྦས་པ་ཁོང་རྡོ་རྗེ་གདན་དང་པི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དང་ནཱ་ལེནྡྲ་ལ་སོགས་པ་དེ་ཚོའི་ཨ་ནི་མཁན་པོ་གནང་བྱས་བསྟན་པ་ཡོངས་རྫོགས་ཀྱི་བདག་པོ་ལ་གྱུར་ཡོད་རེད། དེ་ནང་བཞིན་གྱི་མདོ་རྒྱུད་ཆ་ཤས་དེ་ང་ཚོ་སྐབས་དེ་ལ་ཡང་ཨ་ནི་བོད་ནས་རྒྱ་གར་ལ་ཕེབས་པའི་སློབ་གཉེར་བ་དེ་ཚོས་ཨ་ནི་མི་ཡུལ་ལ་ཡང་ཨ་ནི་ག་ཚོད་གནས་ས་ཐོབ་པ་ཙམ་མ་ཡིན་པར་ཨ་ནི་མི་ཡུལ་ལ་ཡང་ད་དབང་བསྒྱུར་བྱས་པའི་ལོ་རྒྱུས་དེ་འདྲས་ང་ཚོ་གསལ་པོ་བྱས་མཚོན་ཐུབ་ཀྱི་ཡོད་རེད། ད་དུང་པི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དང་དེ་ནང་བཞིན་གྱི་བོད་བརྒྱུད་ནང་བསྟན་གྱི་བར་ལ་ཡང་འབྲེལ་བ་བྱུང་བའི་དུས་སྐབས་དེ་ཡི་རྒྱ་གར་འཕགས་པའི་ཡུལ་ལ་ཡང་ད་ཁ་ཆེའི་ཆོས་ལུགས་ཀྱི་སྟོབས་ཤུགས་ཨ་ནི་ཧ་ཅང་གི་ཤུགས་ཆེན་པོ་ཕྱིན་ནས་ཨ་ནི་སྔོན་མ་ནས་ཉམས་རྒུད་འགྲོ་བཞིན་པའི་ནང་པའི་བསྟན་པ་ཙམ་མ་ཟད་ཨ་ནི་གདོད་མ་ནས་ཨ་ནི་ཡུལ་གྲུ་རང་གི་ཆོས་བརྒྱུད་གཙོ་བོར་གྱུར་པ་ད་དཔེར་ན་རྒྱ་གར་ལ་ཡིན་པ་ན་ཧིན་དུའི་ཆོས་ལུགས་ཡིན་པ་ཡིན་ཙང་ཧིན་དུའི་ཆོས་ལུགས་དེ་ཚོ་ཨ་ནི་ཉེན་ཁའི་འོག་ལ་ཡང་ཚུད་པའི་ལོ་རྒྱུས་ཀྱི་དཀྱོག་མཚམས་ཤིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་རྒྱ་གར་གྱི་བླ་མ་དེ་ཚོས་གལ་སྲིད་རྒྱ་གར་ལ་ཡང་ནང་བསྟན་རྩ་མེད་ཕྱིན་པ་ཡིན་ན་ཨ་ནི་དེའི་བརྒྱུད་པ་འཛིན་པའི་ཨ་ནི་རེ་བ་རྒྱབ་ས་གཅིག་རང་ཡོད་པ་དེ་ང་ཚོ་བོད་ཆགས་བསྡད་ཡོད་རེད། བོད་ཡིན་པ་ཨ་ནི་ཁོང་ཚོས་མཐོང་གི་ཡོད་རེད། ཤེས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་སོགས་པ་དེ་འདྲའི་པཎྜི་ཏ་འགའ་ཤས་ཨ་ནི་བོད་ལ་ཡང་སྐུ་དངོས་སུ་ཕེབས་པ། ཨ་ནི་འགའ་ཤས་པི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་རང་དུ་བཞུགས་བྱས་ཨ་ནི་བོད་ཀྱི་ལོ་ཙཱ་བ་དང་ཨ་ནི་ཟུང་འབྲེལ་གནང་བྱས་ད་ལྟ་ང་ཚོས་མཇལ་རྒྱུ་ཡོད་པའི་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་དེ་ཚོའི་ནང་ལ་བཞུགས་པའི་ཨ་ནི་བཀའ་བསྟན་གྱི་གསུང་རབ་ཆོས་སྐོར་མང་པོ་ཅིག་ཨ་ནི་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་གནང་ཡོད་རེད། དེའི་འབྲས་བུ་ལ་ཡང་ཨ་ནི་བོད་བརྒྱུད་ནང་བསྟན་དེ་མདོ་སྔགས་མདོ་ལས་སྔགས་ཁས་ཆེ་ལ་འཛིན་པ་དེ་ནང་བཞིན་གྱི་མདོ་སྔགས་ཐམས་ཅད་ཨ་ནི་འགལ་མེད་ལ་ཡང་ཉམས་སུ་ལེན་མཁན། དེ་ནང་བཞིན་ནཱ་ལེནྡྲ་ལ་ཡང་ཨ་ནི་ཆ་བཞག་པ་ནི་ཤེས་བྱ་རིག་གསུམ་ལ་ཡང་ཨ་ནི་རིགས་གཅིག་རྐང་འཛིན་བྱེད་པ་ཙམ་མ་དེ་ལ་བྱེད་པ་ནང་མ་ཡིན་པ། ཨ་ནི་ནང་བསྟན་ལ་ཡང་ནང་བསྟན་དང་འབྲེལ་བ་ཡོད་པའི་ཤེས་བྱ་མཐའ་དག་ལ་ཡང་ཨ་ནི་སློབ་སྦྱོང་བྱེད་ཡ། དེ་ནང་བཞིན་གྱི་བསྟན་བཅོས་རྩོམ་པ་ལ་ཆ་བཞག་པ་ཡིན་ན་ཤཱནྟི་པ་དང་ཨ་ནི་ཨ་བྷ་ཡ་ཀ་ར་གུཔྟ་ལ་སོགས་པ་ཁོང་ཚོའི་གསུང་རྩོམ་དེ་ཚོ་བལྟས་པ་ཡིན་ན་ཨ་ནི་ཐམས་ཅད་ཀྱི་སྙིང་པོ་བཏོན་ནས་རྩོམ་པ་ལ་སོགས་པ་ཕྱོགས་གང་ཐད་ནས་བལྟས་པ་ཡིན་ནའི་ཨ་ནི་བོད་བརྒྱུད་ནང་བསྟན་འདི་ནཱ་ལེནྡྲ་ལ་ཡང་ནཱ་ལེནྡྲ་ལས་ཨ་ནི་པི་ཀ་མ་ལའི་གཙུག་ལག་ཁང་འདི་རྒྱུན་འཛིན་པ་ཡིན་པའི་རྣམ་པ་ཤུགས་ཆེ་ཡོད་རེད། བོད་ལ་ཡང་འབྲེལ་བ་ཤུགས་ཆེ་ཡོད་རེད། ད་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱ་གར་གྱི་མཁས་པ་གྲགས་ཆེ་བ་ཕལ་མོ་ཆེ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ནས་ཡིན་པའི་བཤད་སྲོལ་ཡོད་རེད། དཔེ་ཆ་བཞག་པ་ན་ད་ལྟ་ང་ཚོ་ངོ་སྤྲོད་ཞུས་པའི་དཔལ་ནཱ་ལེནྡྲའི་པཎ་གྲུབ་17་གྱིས་མཚོན་པའི་འོ་ད་དེ་ཚོ་མང་ཆེ་ནཱ་ལེནྡྲ་ནས་ཡིན་པའི་ནས་བཤད་སྲོལ་བྱས་ཡོད་རེད་པ། ཡིན་པ་ཡིན་ནའི་དོན་དངོས་ལ་ཡང་ཨ་ནི་དེ་ཚོ་ང་ཚོ་བོད་པའི་བཤད་སྲོལ་ཙམ་མ་གཏོགས་ཨ་ནི་ཡིད་རྟོན་འོས་པའི་ཁུངས་དེ་འདྲ་གང་ཡང་མི་འདུག་ནཱ་ལེནྡྲའི་གཙུག་ལག་ཁང་འདི་རྒྱ་ནག་གི་སློབ་དཔོན་ཐང་སན་བླ་མ་དེ་ནང་བཞིན་གྱི་ཀོ་རི་ཡའི་སློབ་དཔོན་ཨ་ནི་པཎྜི་ཏ་འོག་མ་གཉིས་ཀ་ལོ་གང་ལྟར་སྤྱི་ལོའི་དུས་རབས་ལྔ་པའི་ནང་ལ་བྱོན་པ་རྒྱ་གར་གྱི་ད་གུཔྟའི་རྒྱལ་རབས་ཀྱི་རྒྱལ་པོ་གཞོན་ནུ་སྦས་པས་ཨ་ནི་བཞེངས་པ་གསུང་གི་ཡོད་རེད། དེ་བདེན་པ་ཡིན་པའི་དཔང་རྟགས་ལ་ཡང་ཨ་ནི་དེའི་སྔོན་ནས་ང་ཚོ་གནའ་རྫས་མི་ཉུང་བ་ཅིག་ཨ་ནི་ས་འོག་ནས་ཐོན་པ་རེད། དེ་ཡིན་དུས་རྒྱལ་པོ་དེའི་སྔོན་ལ་ཡང་སློབ་དཔོན་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་ལ་སོགས་པ་དེ་ཚོའི་སྐུ་དུས་ལ་ཡང་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་ཡོད་པའི་ཁུངས་རྣམ་དག་དེ་འདྲ་གི་དཔང་རྟགས་ཡོད་པ་ད་ལྟའི་བར་ལ་ཡང་གང་ཡང་རྙེད་ཡོད་མ་རེད། ཕྱི་རྒྱ་གར་འཕགས་པའི་ཡུལ་ལ་ཡང་ད་གྲགས་ཆེ་བ་དབང་བཏང་བ་ཡིན་ན་མཁས་པ་ གྲགས་ཆེ་བའི་མཁས་པ་ཅིག་ཡིན་པ་ཡིན་ན། ང་ཚོ་བོད་པ་ཚོས་ནཱ་ལེནྡྲ་ནས་ཡིན་པ་གཞི་བཞག་འདྲ་བོ་ཅིག་ཡིན་པ་ཁྱབ་པ་ངེས་པ་འདྲ་བོ་ཅིག་དེ་འདྲས་བསམ་བློ་བཏང་གི་ཡོད་རེད། དགོངས་པ་ལ་འཁུར་གི་ཡོད་རེད། ཡིན་པ་ཡིན་ན་དོན་དངོས་ལ་ཡ་ཨ་ནི་རྒྱ་གར་ལ་ནང་བསྟན་ཤེས་རིག་གི་འབྱུང་གནས་ནཱ་ལེནྡྲ་གཅིག་པུ་མ་ཡིན་པ། ཨ་ནི་བཅོམ་བརླག་གི་ཡུལ་དང་། དེ་ནང་བཞིན་གྱི་ད་ལྟ་ཨ་ཡོ་དྷ། ཨ་ནི་གན་དྷ་ར། དེ་ནང་བཞིན་གྱི་ཀ་ཤི་མི་རི། ཨ་ནི་ཨན་དྲ། ཀན་ཅི་ལ་སོགས་པ་དེ་འདྲས་ཀྱི་ད་དགེ་འདུན་སྟོང་ཕྲག་མང་པོ་དང་པཎྜི་ཏ་བརྒྱ་ཕྲག་མང་པོ་ཚུར་འདུས་སའི་ཨ་ནི་ཤེས་ཡོན་གྱི་བསྟི་གནས་ཧ་ཅང་མང་པོ་ཡོད་པའི་སྐོར་དེ་ཚོ་ད་ལྟ་ཐང་སན་བླ་མའི་ལམ་ཡིག་ནང་ལ་གསལ་པོར་བྱས་བཀོད་པ་དེ་ཚོ་རེད། དེ་ཡིན་དུས་དེ་ཚོ་ང་ཚོས་མ་ཤེས་པའམ་ཡང་ན་ཐུགས་ལ་མ་དྲན་པའི་དབང་གིས་ཡིན་སྲིད་པ་རེད། གང་ལྟར་ནཱ་ལེནྡྲ་ནས་ཡིན་ངེས་པ་དེ་དཔལ་ལྡན་ཟླ་བ་གྲགས་པ་དང་རྒྱལ་སྲས་ཞི་བ་ལྷ། དཔལ་ལྡན་ཆོས་ཀྱི་གྲགས་པ་ལ་སོགས་པ་ཨ་ནི་སྤྱི་ལོའི་དུས་རབས་ལྔ་པ་ནས་བརྒྱད་པའི་བར་དུ་བྱོན་པའི་ཨ་ནི་སློབ་དཔོན་གྲགས་ཆེ་བ་དེ་ཚོ་ཙམ་རེད། དེ་ནས་ནཱ་ལེནྡྲ་ལ་ཡོད་པའི་སྐབས་ལ་ཆ་བཞག་པ་ཡིན་ན་ཕྱོགས་གཞན་ལ་ཨ་ནི་མཁས་པ་མེད་པ་མ་རེད། གང་ཡིན་ཟེར་ན་ནཱ་ལེནྡྲ་ལ་ཡང་ཨ་ནི་རྩོད་པ་བྱུང་བ། ཨ་ནི་གཞན་གྱིས་ཨ་ནི་ཕར་ཟློག་མ་ནུས་པ། རྩོད་པས་ཕམ་པར་བྱེད་མ་ནུས་པ། དེ་འདྲས་ཀྱི་ཐོག་ནས་ཨ་ནི་ད་ལྟ་ཨུ་ཏི་པི་ཤ་ཨུ་རི་སའི་ང་ཚོའི་ཡུལ་ལ་ཡོད་པའི་དེ་འདྲས་ཀྱི་ཐོག་ནས་སློབ་དཔོན་ཕྱོགས་གླང་ལ་སོགས་པ་དེ་འདྲས་དཔལ་ནཱ་ལེནྡྲ་གཙུག་ལག་ཁང་ལ་ཡང་ཨ་ནི་མུ་སྟེགས་པའི་ཁ་གཏད་བཅག་ཟེར་མི་འདུག་རྩོད་པའི་དོན་དག་ལ་ཡང་ཨ་ནི་གདན་འདྲེན་བྱེད་དགོས་ཡག་གནས་ཚུལ་དེ་འདྲས་བྱུང་ཡོད་རེད་ཟེར། དེའི་དཔེ་མཚོན་གཅིག་རེད། དོན་དངོས་ལ་ཡང་ཐོག་མར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་སྐབས་དེའི་རྒྱ་གར་གྱི་རྒྱལ་རབས་སྟོབས་ཆེ་ཤོས་ཨ་ནི་གུཔྟའི་རྒྱལ་རབས་ཀྱི། གུཔྟའི་རྒྱལ་རབས་ཀྱིས་གཟིགས་སྐྱོང་གནང་གི་ཡོད་པ་ཡིན་ཙང་། ཨ་ནི་དུས་རབས་འགའ་ཤས་ཀྱི་རིང་ག་ལ་ཡང་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་སྙན་གྲགས་ཧ་ཅང་གི་ཆེན་པོ་རྒྱས་ཡོད་རེད། ཡིན་པ་ཡིན་ན་དེའི་རྗེས་ལ་ཡང་གུཔྟའི་རྒྱལ་རབས་ཉམས་པ། ཨ་ནི་གུཔྟའི་རྒྱལ་རབས་ཉམས་པའི་རྗེས་ལ་ཡང་པཱ་ལའི་རྒྱལ་རབས་ཕར་དར་རྒྱས་བྱུང་བ་ཡིན་པ་ཡིན་ཙང་། ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལས་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་མཚན་སྙན་དང་གལ་གནད་ཕལ་ཆེར་འགྲིབ་པ་ཉམས་པ་ལྟ་བུ་ཆགས་པ་རེད། དེའི་རྗེས་ལ་དེ་འདྲ་ཡིན་དུས་ང་ཚོ་བོད་ལ་ཡང་ཨ་ནི་བསྟན་པ་དར་བའི་སྐབས་དེ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དར་རྒྱས་ཀྱི་རྩེ་མོར་སོན་པའི་སྐབས་ལ་ཨ་ནི་བོད་ལ་ཡང་ནང་བསྟན་གྱི་བསྟན་པ་དར་རེད། དེ་ལ་བརྟེན་ནས་ཕྱིས་སུ་བོད་ནས་རྒྱ་གར་ལ་ཕེབས་པའི་ཕེབས་མཁན་གྱི་ང་ཚོ་ལོ་ཙཱ་བར་ཆ་མཚོན་པ་ཡིན་ན་ཨ་ནི་འབྲོག་མི་ལོ་ཙཱ་བ། དེ་ནང་བཞིན་གྱི་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས། དེ་ནས་རྒྱ་ལོ་ཙཱ་བ། ཁ་སང་རྒྱ་བརྩོན་འགྲུས་སེང་གེ། ནག་ཚོ་ལོ་ཙཱ་བ། ཚུལ་ཁྲིམས་རྒྱལ་བ་ལ་སོགས་པ་བོད་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ། ཨ་ནི་ཕལ་ཆེར་དེ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་བཞུགས་མྱོང་བ་རེད་མ་གཏོགས། དེ་ལ་ལྟོས་ན་ང་ཚོ་ནཱ་ལེནྡྲ་ལ་ཡང་ཐོས་བསམ་སློབ་གཉེར་གནང་མྱོང་བའི་བོད་ཀྱི་མཁས་པ་གྲགས་ཅན་ཏོག་ཙམ་ཉུང་བ་ཡོད་རེད། དེ་འདྲའི་ཡུན་དུ་བོད་ལ་ཕེབས་མྱོང་བའི་རྒྱ་གར་གྱི་བླ་མ་གལ་ཆེ་བ་དེ་ཚོའི་ནང་ལོགས་ནས་དཔེར་ན་གཙོ་བོ་བི་ཀ་མ་ལ་ཤཱི་ལ་ནས་ཡིན་པ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཕྱིས་སུ་བོད་བརྒྱུད་ནང་བསྟན་ལ་ཡང་ཨ་ནི་ཤུགས་རྐྱེན་ཤིན་ཏུ་ཆེ་བ། ཨ་ནི་དཔལ་ལྡན་ནཱ་རོ་པ། བླ་མ་མཻ་ཏྲི་པ། ཤཱནྟི་པ་ལ་སོགས་པ་དེ་ཚོ་ཡང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ནས་ཡིན་པ་ཧ་ཅང་གི་གསལ་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོས་ལོ་རྒྱུས་དངོས་ལ་ཡང་ཨ་ནི་བསམ་བློ་བཏང་དགོངས་པ་བཞེས་པ་ཡིན་ན། བོད་བརྒྱུད་ནང་བསྟན་འདི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལས་ཨ་ནི་གང་དང་ཨ་ནི་ཐད་ཀར་འབྲེལ་བ་ཆེ་བ་ཡོད་རེད་ཟེར་སྐད་ཆ་དྲིས་པ་ཡིན་ན། ཨ་ནི་བི་ཀ་མ་ལ་ཤཱི་ལ་ལས་འབྲེལ་བ་ཆེ་བ་དེ་ཧ་ཅང་གི་གསལ་པོ་རེད། དེ་གཉིས་གཉིས་ཀྱི་ནང་ལོགས་ནས་གལ་གནད་ཆེ་བ་ག་རེ་དྲིས་པ་ཡིན་པ་ཡིན་ནའི། བོད་བརྒྱུད་ནང་བསྟན་གྱི་མདོ་གཙོ་བོར་འཛིན་གྱི་ཡིན་པ། གསང་སྔགས་གཙོ་བོར་འཛིན་གྱི་ཡིན་པ་ཟེར་བྱས་སྐད་ཆ་དྲི་དགོས་ཀྱི་རེད། དེ་ནས་མདོ་གཙོ་བོར་འཛིན་གྱི་ཡིན་ཟེར་ལབ་པ་ཡིན་ན་དཔལ་ནཱ་ལེནྡྲ་དང་། གསང་སྔགས་གཙོ་བོར་འཛིན་གྱི་ཡིན་ཟེར་ལབ་པ་ཡིན་ན་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གཙོ་བོ་ཡིན་པ་དེ་ལོ་རྒྱུས་དངོས་དང་ཨ་ནི་མཐུན་པའི་ལན་ཆགས་ཀྱི་རེད། དེ་འདྲ་ཡིན་དུས་སྤྱིར་བཏང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་། བི་ཀ་མ་ལ་ཤཱི་གཙུག་ལག་ཁང་གནས་པའི་སྐབས་ལ་ང་ཚོ་ནང་བསྟན་ཉམས་ཆག་ཤིན་ཏུ་ཆེ་བ་རེད། དེ་ག་ཚོད་རེད། མཚན་སྙན་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལས་རྒྱལ་ཁབ་གཞན་ལ་ཡང་དེ་ཙམ་ཁྱབ་མ་ཐུབ་པ་རེད། དེ་འདྲ་ཡིན་དུས་ད་ལྟ་རྡོ་རྗེ་ཐེག་པ་ཟེར་ཀྱང་ང་ཚོ་གྲགས་ཆེ་བ་དེ་གཙོ་བོ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དེའི་ཐུགས་རྗེ་བཀའ་དྲིན་ཡིན་པ་དེ་འཛམ་གླིང་ཡོངས་ལ་ཡང་ལོ་རྒྱུས་སྨྲ་བ་ཕལ་ཆེར་གྱིས་རྩོད་མེད་ལ་ཡང་ཨ་ནི་ཁས་ལེན་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་དུས་ཕྱིས་སུ་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་ནང་པའི་བསྟན་པ་ལ་ཡང་སློབ་སྦྱོང་བྱེད་མཁན་གྱི་ད་བསྟི་གནས་གཙོ་བོར་གྱུར་པ་དེ་སྤྱི་ལོའི་དུས་རབས་12པའི་ནང་ལོགས་ལ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་མཁན་པོ་མཐའ་མ་གནང་བའི་རྗེས་ལ་ཡང་ད་དེང་སང་ཨབ་གྷ་ནི་སི་ཐན་ཟེར་ང་ཚོ་ཡོངས་གྲགས་ད་འབོད་བཞིན་པའི་ལུང་པ་དེ་ནས་ཕེབས་པའི་ཁ་ཆེའི་ཆོས་ལུགས་འཛིན་མཁན་གྱི་དམག་དཔོན། ཁི་ལི་ཇི། ད་སྤྱི་ལོ་བྱས་པ་ཡིན་ན་སྤྱི་ལོ་1898ལོ་ལ་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དེ་ལྷག་མེད་ལ་གཏོར་བཤིག་བཏང་བ་རེད། དེ་འདྲ་ཡིན་པ་ཡིན་ཙང་འདིའི་སྐོར་ལ་ད་ལྟ་ཁང་དཀར་ཚུལ་ཁྲིམས་སྐལ་བཟང་རང་བརྩམས་པའི་དེབ་ཐེར་སྔོན་པོ་གསར་མ། འོ་དེའི་ནང་ལོགས་ལ་ཨ་ནི་སྤྱིར་བཏང་བཤད་སྲོལ་བྱས་པ་ཡིན་ན་ཁ་ཆེའི་ཆོས་པ་དེ་ཚོས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་དགོན་པ་གཏོར་བཤིག་བཏང་ནས་རྒྱ་གར་འཕགས་པའི་ཡུལ་གྱི་ད་ཡུལ་དབུས་ལ་ཡང་ཨ་ནི་ནང་ཆོས་ནུབ་པ་རེད་ཅེས་འཁོད་བཞག་དེ་འཁོད་པ་ནང་བཞིན་དེ་ནས་བཟུང་བ་ཅིག་གི་རྒྱ་གར་ལ་ཡང་ཨ་ནི་ནང་བསྟན་གྱི་དྲི་མ་ཙམ་མ་གཏོགས་ཨ་ནི་མེད་པར་གྱུར་པ་རེད་ཅེས། འོ་དེ་རེད། ད་དེ་ཡན་ཆད་དེ་གང་ལྟར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་དེ་ནང་བཞིན་གྱི་ད་དེ་ཙམ་མ་ཟད་ང་ཚོ་བོད་ལ་ཡང་དམིགས་བསལ་གྱི་འབྲེལ་བ་ཡོད་པ་གཅིག་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གདན་ས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ཆགས་བསྡད་ཡོད་པ་ཡིན་ཙང་། ད་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ཏོག་ཙམ་ཞིབ་པ་རབ་ཅིག་ང་ཚོ་ངོ་སྤྲོད་བྱེད་དགོས་ཡག་གི་གནས་སྟངས་རབ་ཆགས་པ་རེད། འོ་དེ་ཡིན་དུས་ད་དེ་ཡན་ཆད་དེ་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་མཛད་པ་རྣམ་ཐར་ལས་འཕྲོས་ནས་ཇོ་བོ་རྗེའི་གདན་ས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ད་གནས་བཤད་ཟེར་ན་མི་འདུག་བྱུང་རབས་ལོ་རྒྱུས་ངོ་སྤྲོད་ཞུ་ཡ་དེ་དེ་ཡན་ཆད་དེ་ངོ་སྤྲོད་ཞུས་ཟིན་པ་ཡིན། གང་ཡིན་ཟེར་ན་ཁ་སང་སྔོན་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་རྡོ་རྗེ་གདན་གྱི་གཙུག་ལག་ཁང་ནས་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ཕར་གདན་དྲངས་པའི་ལོ་རྒྱུས་དེ་ངོ་སྤྲོད་ཞུས། ད་དེ་ནས་འཕྲོས་བྱས་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ངོ་སྤྲོད་དེ་བྱུང་འཕྲོས་པ་རེད། ད་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ནས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕར་གདན་དྲངས་པ་རེད། དེ་ཡིན་དུས་ད་དེ་ནས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ནས་ཨ་ནི་ཇོ་བོ་རྗེ་གདན་ག་འདྲ་དྲངས་པ་རེད། གདན་མ་དྲངས་སྔོན་ལ་ཡང་ཨ་ནི་ཇོ་བོ་རྗེ་ག་རེ་ཟེར་རེད། བོད་ལ་ཡང་བསྟན་པའི་གནས་སྟངས་ག་འདྲ་ཡོད་རེད། འོ་ད་དེ་ཚོའི་སྐོར་དེ་ཡང་སང་ཉིན་ནས་མར་མུ་མཐུད་ནས་དུས་ཚོད་རག་ན་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ། མདང་དགོང་དེ་མཚམས་བཞག་ཡིན།